སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ། དེ་ནས་བསྡུ་རྒྱུ་སྣ་ཚོགས་ལ། ཨ་ནི་མགོ་མའི་ཆོས་ཉན་དགོས་ཤེས་ཟེར་གི་ད། ཀུན་སློང་གི་ཨ་ནི་སྐོར་པོ་ཚང་མ་དེ་ནི་མདང་ན་ཞུ་མཁན་ཚོགས་ལ་ཁག་ཆེན་མཛད་དེ་ད་དོན་དག་ང་དང་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་ཞིག་དེ་ནི་ཐུགས་བསམ་ཅིག་བསྐྱེད་དེ། དེ་ནས་ད་ན་མཛད་བྱ་དང་། དེ་ནས་ཨོ་ཀའོ་ང་དང་དེ་ནས་མཚམས་པོ། དེ་ནས་མདང་ནས་ང་དང་ཅི་ཞུ་བྱ་ནོ། ཨོ། ལེ་ལོའི་དེ་ནས་མི་མཐུན་ཕྱོགས་གསུམ་མི་ནང་ནས་ཨེ་ནས་སྒྱིད་ལུག་པའི་ལེ་ལོའམ་ཡང་ན་བདག་ཉིད་བརྙས་པའི་གི་ལེ་ལོ་ཟེར་རེད། ཨོ་ད་ཨོ་དེ་སྐོར་པོ་ཞུ་ཅི་དང་ཡིན་ནོག། དེ་ནི་ཨི་བདག་ཉིད་བརྙས་པའི་ལེ་ལོ་ཞུ་མཁན་པོ་ང་དང་ཨ་ནི་མི་མང་པོ་ཅིག་ག་ཨ་ནི་ཡོང་ཆ་ལ་ཨ་ནི་ཉེ་མོ་ཙོགས་སུ་དེ་ནོག་ཅི་ཟེར་ན། ང་ཙོགས་ཤིག་གི་ད་དེ་ཟུག་གི་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཡ་ཅིག་ཆོས་ཨ་ནི་ཅིག་རྩ་ཆེན་མོ་དེ་ཟུག་གུན་ག་ན་ཉན་ནན་བསམ་མཁན་པོ་ང་དང་མིའི་བསམ་བློའི་ནང་ཡོད་དེ་མ་ཟད་དེ་ནི་མང་པོ་ཞིག་གི་ཁ་ནང་སྤེ་ར་ངོ་ན་བིང་ནོག་ད། ཁ་ཅིག་གི་སྐྲ་ནང་དེ་ནས་མཉམ་པོ་ཙོགས་ལ་ད་བོ་རང་བ་ཁྱེད་རང་ནང་ང་ཙོགས་ཤིག་གི་དེ་ནས་དེ་ག་ནས་ཉན་ཅན་ཟེར་ཁ་ནི་ཨེ་ནས་སྤེ་ར་རིགས་དེ་ཟུག་ཟེར་ཁ་ནང་ཡོང་འདུག་ཨ། ཨོ་ད་དོན་དག་པོ་ཨོ་དེ་འུན་དེ་ནས་ཅི་རྒྱུ་རེད་ནོག་ཟེར་ན་ཨེ་ནས་བདག་ཉིད་བརྙས་པའི་ལེ་ལོའམ་ཡང་ན་སྒྱིད་ལུག་པའི་ལེ་ལོ་ཞུ་རྒྱུ་ཟེར་ནོག། སོང་པ་ད་མདང་ཡང་དང་དེ་ནས་ཞུ་མཁན་པའི་ནང་ང་དེ་མེན་ནོག། ང་དང་བརྩོན་པ་བཅོས་ན་ཐབས་ཤེས་བཅོས་ན་བརྩོན་འགྲུས་བཅོས་ན་མི་དང་ཧ་ཅང་ཅང་དེ་ནས་འབུ་སྲིན་བྱ་བྱིའུ་སེམས་ཅན་དུད་འགྲོ་ཞིག་ཡིན་ན་ཡང་ཁོའང་སངས་རྒྱས་ཀྱི་དེ་ནས་གོ་འཕང་ཐོབ་ཉན་ཆ་ཡོད་དེ་ནོག། ཐར་པའི་གོ་འཕང་ཐོབ་ཉན་ཆ་ཡོད་དེ་ནོག་ཟེར་རེད། ད་མདང་ང་དང་དེ་ནས་ཁྱིམ་བདག་དཔལ་དགེ་སི་དེ་ནས་ཁོའི་ལོ་རྒྱུས་ནང་བསྒྲགས་སེ་དེ་ནས་ཞུས་སེ་ནོག། ད་དེ་རིང་ཨི་ཀ་ཨེ་ནས་ང་དང་ཨེ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་དཔའི་གི་དེ་ནས་ལམ་ཉམས་སུ་ལེན་དགོས་འདུག། དེ་ནས་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་པ་ལ་དེ་ནས་ཁག་པོ་མང་པོ་འདུག། དེ་རིགས་ཀུན་ང་ཚོ་གི་ཨེ་ནས་བཅོ་ཉན་ཆ་མེན་ནོག་བསམ་ཁ་ནི་ཨེ་ནས་བསམ་ཚུལ་པོ་བཀག་སེ་ནོག། ད་དེ་ནོར་རེ་ནོག་ཟེར་མཁན་པོ་སྟན་ནི་ནོག། ཀ་བོ་ཨེ་ནས་འོན་ཏེ་རྐང་ལག་ད་དེ་རིང་སང་སི་པོ་འདི་ག་ནས་ནོག། འོན་ཏེ་རྐང་ལག་ལ་སོགས་པ། རྟ་མགོའི་བདག་ནི་འཇིགས་ཤེ་ན། ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིགས་པར་ཟད། དོན་དག་པོ་འོན་ཏེ་ད་འདི་ཟུག་བརྩོན་འགྲུས་བཅོས་ན་ཨེ་ནས་ཐར་པ་ཐོབ་ཅེས་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་འདི་ཟུག་ཡོད་ད་ཡོད་ཀྱག་དེ་ཡིན་ན་ཡང་དེ་བརྩོན་འགྲུས་བཅོ་ཅེས་པོ་ཁག་པོ་ནོག། ཅི་ཟེར་ན་བྱང་ཆུབ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་དེ་ནི་ང་དང་རྐང་པ་དང་ལག་པ་དང་མགོ་དང་སྙིང་དང་མིག་ལ་སོགས་པ་དེ་ནི་འདི་ཟུག་མང་པོ་ཨེ་ནི་སྦྱིན་པ་བཏང་དགོས་ཟེར་འདུག། དེ་བཏང་ཅེས་ལ་དེ་ནི་ང་འཇིགས་ས་རག་ཟེར་མཁན་ཙོགས་ཤིག་ནོག་ད། འོན་ཏེ་ཟེར་ན་འདི་ཟུག་གི་ད་ཐབས་ཤེས་བཅོས་ན་འབད་རྩོལ་བཅོས་ན་ཡ་བརྩོན་འགྲུས་བཅོས་སེ་སྦྱངས་ན་ཨེ་ནི་མི་ཡིན་ནང་ད་དུད་འགྲོ་ཡིན་ནང་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་ཤིག་ཡོད་ད་ཡོད་འགྲོ་དེ་ཨེ་ནི་ཡོད་དེ་ཡིན་ནོག། དེ་ཡིན་ནའང་ཨེ་ནི་ང་ཙོགས་སུ་མི་ཉན་ཅེས་པོ་ཅི་ཟེར་ན་ཨེ་ནི་བྱང་ཆུབ་སེམས་དཔའ་ཞིག་གིས་ཨེ་ནི་རང་གི་རྐང་པ་ལག་པ་མགོ་དེ་ཀུན་ཨེ་ནི་གཞན་ལ་སྦྱིན་པ་བཏང་དགོས་འདུག། དེ་བཏང་ཅེས་ལ་དེ་ནི་ང་འཇིགས་ས་རག་ཟེར་ནོག། ད་རྐང་ལག་ལ་སོགས་ཨེ་ནི་ འོན་ཏེ་རྐང་ལག་ལ་སོགས་པ་ཨེ་ནི་རྟ་མགོའི་བདག་ནི་འཇིག་བྱེད་ན་ཟེར། ཨེ་ནི་རྐང་ལག་ལ་སོགས་པ་སྦྱིན་པ་བཏང་དགོས་པ་སང་ཨེ་ནི་ང་དེ་ལ་འཇིགས་ས་རག་ཟེར། ཨེ་ནི་ང་དང་དུས་རྒྱུན་ནེ་པཱལ་དང་འདི་ཟུག་ག་དེ་ནས་མཇལ་ལ་སྐྱོད་ཙ་ན་སྟག་མོ་ལུས་སྦྱིན་ནི་ལོ་རྒྱུས་ཤིག་ཡོང་འདུག་ཨ། འོ་དེ་ཁོང་ཨ་ཅོ་ནོ་གསུམ་ཡོད་ཀྱག་ད། དེ་ནས་གཅིག་བྱང་ཆུབ་སེམས་དཔའ་ཡིན་ཀྱག་པ། དེ་ནས་ཁོང་འོ་དེ་ཤིང་ནགས་སི་ནང་ང་ཁོ་ར་ཆ་དང་དེ་ནས་སྟག་གི་ཨ་མ་ཅིག་གིས་དེ་ནས་ཁར་ཇི་མ་ཐོབ་པ་ཁོ་རང་གི་ཕྲུ་གུ་ཨེ་ནས་ཟ་ཁྱི་བཅོན་ཨེ་ནས་ཟ་ཆ་ལ་ཐུག་སེ་ཡོད་པ་སང་། དེ་ནས་ཁོ་དེ་བསམ་བློ་འཁོར་ཀྱག་ད། ཁོ་རང་གི་ལུས་པོ་དེ་སྟག་པོ་ལ་དེ་ནས་སྦྱིན་པ་བཏང་བཏང་ན། དེ་ནས་ཁོའི་ཨེ་ནས་ཕྲུ་གུ་ཟ་ཆ་ལ་ཐར་ཆ་དང་མ་ཟད་དེ་ནས་སྟག་པོ་ཁོ་རང་ང་ཁར་ཇི་རྒྱལ་ལ་ཐོབ་ན་དེ་ནས་ཕྲུ་གུ་ནང་ཨ་མ་ནང་ཚང་མ་གསོན་ཐུབ་ཅེས་འདུག་བསམ་མཁན་པའི་ཀ་ནས་དེ་ནས་ཁོའི་ཨ་ཅོ་ནང་ཨ་ནེ་གཞན་མ་ཚང་མ་ལ་མ་ཟེར་ར་ཁོ་རང་སྟག་གི་འགྲམ་མ་སོང་སེ་ཁོ་རང་གི་ལུས་ལ་དེ་ནས་ཁྲག་བིང་བཅུག་སེ་དེ་ནས་ལུས་པོ་སྦྱིན་པ་བཏང་ཀྱག་པ། འོ་ད་འོ་དེ་ཙོགས་སེ་གི་དེ་ནས་བྱང་ཆུབ་སེམས་དཔའི་རྣམ་ཐར་ཟེར་ན་མི་འདུག་བྱང་ཆུབ་སེམས་དཔའི་གི་དེ་ནས་ལོ་རྒྱུས་སུ་ནི་ནང་ང་ཁ་ཅིག་མགོ་སྦྱིན་པ་བཏང་མཁན། ཁ་ཅིག་གི་ལག་པ་སྦྱིན་པ་བཏང་མཁན། ཁ་ཅིག་གི་མིག་སྦྱིན་པ་བཏང་མཁན། ཁ་ཅིག་གི་དེ་ནས་ལུས་པོ་སྦྱིན་པ་བཏང་མཁན། ཁ་ཅིག་གི་དེ་ནས་རང་གི་ཕྲུ་གུ་ནང་རང་གི་དེ་ནས་མནའ་མ་ནང་རང་གི་དེ་ནས་ལོངས་སྤྱོད་ནང་དེ་ནས་ཐོབ་གོ་ས་ནང་དེ་ཀུན་དེ་ནས་གཞན་པ་སྦྱིན་པ་བཏང་སེ་ཁོ་རང་ཀུན་དེ་ནས་ལམ་ལ་བསླབ་མཁན་ནི་དེ་ཟུག་གི་ལོ་རྒྱུས་ཡོད་དེ་ནོག་ད་དེ་ཙོགས་བཏང་ཙ་ལ་ང་ལག་པ་ནང་རྐང་པ་དེ་ཀུན་སྦྱིན་པ་བཏང་ཙ་ལ་དེ་ནས་འཇིགས་ས་རག་ཟེར་མཁན་ནི་ཚུལ་ལ་ཡིན་ནོག་ད་ང་དང་ངས་ཉན་ཆ་མི་རག་བསམ་མཁན་ནི་དེ་ནས་བསམ་བློ་ཅི་ཡིན་ཀྱང་མི་ཡོང་ཅེས་ཅི་རག་དེ་ནས་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའ་སངས་རྒྱས་ས་ལ་བྱང་ཆུབ་སེམས་བསྐྱེད་ད་ལ་ལ་བ་མི་ནུག་བྱང་ཆུབ་སེམས་བསྐྱེད་དེ་མགོ་དང་སྦྱིན་པ་དེ་ཟུག་ལག་པ་གཏོང་དེ་ས་རྐང་པ་དང་དེ་ཚང་མ་སྦྱིན་པ་གཏོང་ཟེར་མཁན་ཅིག་ཡོང་ན་འདོད་བཏང་དགོས་འདུག་འདོད་བཏང་ཁྱེད་རང་ཉན་ཆ་རག་ག་ཟེར་ན་འོ་དེ་ཉན་ཆ་མི་རག་ཟེར་ན་འོ་དེ་མ་འགྲིག་པ་ཡིན་ནོག་ཟེར་ན་དེ་མེན་ནོག་མ་ལེ་ནོག་དེ་འཇིགས་བྱེད་ན། ཨ་ནི་ལྕི་དང་ཡང་བ་མ་བྱས་པར། ཨ་ནི་རྨོངས་པས་བདག་ནི་ཨ་ནི་འཇིགས་པར་མཛད། ད་དེ་འཇིགས་ཤེས་པོ་ང་དང་ཨ་ནི་ལྕི་བ་ཟེར་ན་ཨ་ནི་དོན་དག་ཆེན་མོ་བསྒྲུབ་བྱ་ཡོད་མཁན་པོ་ལ་ལྕི་བ་ཟེར་ནོག་ཡང་བ་ཟེར་ན་དོན་དག་ཆུང་ཆུང་ཅིག་མ་ནི་ཨ་ནི་བསྒྲུབ་བྱ་མེད་མཁན་པོ་ལ་ཡང་བ་ཟེར་ནོག་དེ་ཙོགས་ཤིག་གི་དོན་དག་ཆེན་མོ་ཅིག་བསྒྲུབ་བྱ་འདུག་ག་དོན་དག་ཆུང་ཆུང་ཅིག་བསྒྲུབ་བྱ་འདུག་དེ་མགོ་དང་སྦྱིན་པ་ལག་པ་དེ་ཨ་ནི་རྐང་པ་ཀུན་སྦྱིན་པ་བཏང་སེ་ཕན་ཐོགས་ཆེན་མོ་ཅིག་ཡོང་བྱ་འདུག་ག་ཆུང་ཙེ་ཅིག་ཡོང་བྱ་འདུག་དེའོ་བརྟག་དཔྱད་མ་བཅོ་བ་ལྕི་དང་ཡང་བ་མ་དཔྱད་པ་ཟེར་དེ་ནི་ལྕི་བ་དང་ཡང་བའི་གི་ཁྱད་པར་ཡང་ན་ཨ་ནི་ཨ་ཟུག་ཅི་ཟེར་ཟེར་ནོག་ད་དོན་དག་ཆེན་མོ་བསྒྲུབ་བྱ་དང་དོན་དག་ཆུང་ཆུང་བསྒྲུབ་བྱ་ཟེར་གི་ཁྱད་པར་ཀུན་བརྟག་དཔྱད་མ་བཅོ་བ་ཨ་ནི་རྨོངས་པས་ཟེར་ན་བླང་དོར་གྱི་གནས་ལ་དེ་ནི་རྨོངས་མཁན་པས་བདག་ནི་འཇིགས་པར་མཛད། ད་དེ་འཇིགས་ཤེས་པོ་རྐང་པ་དང་ལག་པ་དང་ཆ་ལ་འཇིགས་ས་རག་ཟེར་ཤེས་པོ་ང་ད་དོན་དག་ཆེན་མོ་བསྒྲུབ་བྱ་ཞིག་དང་དོན་དག་ཆུང་ཙེ་བསྒྲུབ་བྱ་ཞིག་ཅི་ཡིན་དེའོ་བརྟག་དཔྱད་མ་བཅོ་བ་ཨ་ནི་འཇིགས་སེ་ཡིན་ནོག་ཟེར། ད་དེ་རྨོངས་པས་ཧ་མ་གོ་བ་དེ་ནི་འཇིགས་སེ་ཡིན་ནོག་བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བྱེད་པ་དང་། དབུགས་དང་དབུགས་དང་ནོ། ཨ་ནི་དབུགས་དང་དབུགས་དང་ནི་ནོ། བསྲེགས་དང་གཤགས་འགྱུར་གྱིས། བྱང་ཆུབ་ཐོབ་པར་མི་འགྱུར་ཏོ། ད་བསྐལ་པ་མང་པོའི་རིང་ང་ང་དང་བྱང་ཆུབ་ཀྱི་སེམས་བསྐྱེད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་ནའང་འདྲ་མ་ཞུགས་ནའང་འདྲ། མ་ཞུགས་ས་དག་ས་ཚུགས་པ་ང་དང་བསམ་བློ་བཏང་ན་བསྐལ་པ་མང་པོའི་ནང་གྲངས་མེད་པའི་ནང་ང་དང་ཅི་བཅོས་ཀྱག་ཟེར་ན་འཁོར་བའི་ནང་འཁོར་རིན་འདུག་ཟེར་ན་དེ་ནི་ལས་ཀྱི་དབང་གིས་དཔེར་ན་དམྱལ་བ་ཙོགས་ལ་སྐྱེས་ཟེར་ན་ང་དང་ལས་ཀྱི་དབང་གིས་ལན་གྲངས་དུ་མར་ཟེར་ན་ཚར་མང་པོ་ཟེར་ན་ད་ལན་མང་པོ་དེ་ནི་ང་དང་མགོ་བཅད་ཀྱག་རྐང་པ་བཅད་ཀྱག་ཨ་ནི་དེ་ནི་ཤ་བཅད་དེ་དེ་ནི་གཞན་མའི་བཟོས་ཀྱག་ཁྲག་འཐུངས་ཀྱག་འོ་དོ་ཙོགས་ལ་དེ་ནི་དབུགས་བཏང་ཟེར་དེ་ནི་བེང་བུ་ཆ་ཟིག་གི་དོན་དག་ནོག་པ། ད་མདུང་འདི་ཟུག་བཙུགས་སེ་ཨ་ནི་ང་དང་གཟུགས་པོ་བེང་ངི་ཙོག་ཙོག་ཅོ་ཅོས་ཀྱག་ཡ་དེ་ན་ཙོགས་ལ་དེ་ནི་མེ་ནང་ང་བསྲེགས་ཀྱག་དེ་ན་ཙོགས་ལ་དེ་ནི་སོག་ལེ་གི་ཤ་ག་ལ་སོགས་པ། མདོར་བསྡུ་ན་ང་དང་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་མ་བཅོ་བའི་སྔ་ལ་ཡིན་ནའང་ང་དང་བསྐལ་པ་མང་པོའི་རིང་ང་ འདི་ཙོགས་ཤིག་གི་ནི་ལག་པ་བཅད་བཅད་རྐང་པ་བཅད་བཅད་དེ་ཚོ་གི་སྡུག་བསྔལ་མང་པོ་མྱོང་ཚར་ཀྱག་ཟེར། ནས་དེ་མྱོང་མཁན་པའི་ག་ནས་དག་ས་ཚུགས་པ་དེ་མྱོང་མཁན་པོ་གི་བྱང་ཆུབ་ཐོབ་མ་ཐུབ་པ་ཡིན་ནོག་ཟེར། ད་ཤུགས་ལ་ཅི་ཞུས་ཟིན་ནོག་ཟེར་ན། ཡིན་ནོག་ང་དང་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་ཟེར་ན། མགོ་སྦྱིན་པ་བཏང་དགོས་ཤག་ལག་པ་སྦྱིན་པ་བཏང་དགོས་ཤག་དེ་ནས་ང་དང་སྙིང་སྦྱིན་པ་བཏང་དགོས་ཤག་གཟུགས་པོ་ཚང་མ་སྦྱིན་པ་བཏང་དགོས་ཤག་དེ་ཚོ་གི་སྐབས་ཡོང་ཡོང་བ་ནོག་སྟེ། དེ་བཏང་མཁན་པའི་ག་ནས་དོན་དག་ཆེན་མོ་ཅིག་སྒྲུབ་བྱ་ཡོད་དེ་ནོག་ཟེར། དེ་མིན་པ་ང་དང་དམྱལ་བའི་ནང་ང་སོང་ཟེར་དེ་ནས་ང་དང་མགོ་བཅད་ཀྱག་ལག་པ་བཅད་ཀྱག་གཟུགས་པོ་དེ་ནས་སོག་ལེ་གི་གཤགས་ཀྱག་དེ་ཚོ་གི་སྡུག་བསྔལ་མང་པོ་མྱོང་ཀྱག་ང་དང་མིའི་ལུས་ལ་ཡིན་ནའང་བར་བར་ལ་གཅིག་ནས་གཅིག་འཛིང་མོ་སོང་ཟེར་དེ་ནས་གྲི་གཞུས་ཟེར་དེ་ནས་ཁྲག་བིང་ཟེར་གཅིག་ལག་པར་ཐུབ་བྱ་རྐང་པར་ཐུབ་བྱ་དེ་ཚོ་གི་གནས་ཚུལ་ལ་འབྱུང་ཀྱག་དེ་འབྱུང་མཁན་པའི་ག་ནས་ང་དང་ཕན་ཐོགས་ཅང་མ་འབྱུང་ཡིན་ནོག་ད་དག་ས་བྱང་ཆུབ་སེམས་དཔའི་སྤྱོད་པ་ནས་ལ་ཞུགས་སེ་ནས་སེམས་ཅན་པ་ནི་ཉམ་ཐག་པ་ཅིག་ག་ད་ཅི་སྟག་མོ་ལུས་སྦྱིན་ཙོགས་ཤིག་གི་དེ་ནས་ཉམ་ཐག་པ་ཅིག་ག་ཁོ་སྦྱིན་པ་བཏང་ན་དེ་སྦྱིན་པ་བཏང་མཁན་པའི་ག་ནས་བསོད་ནམས་ཧ་ཅང་རྒྱ་ཆེན་མོ་ཚོགས་ཧ་ཅང་རྒྱ་ཆེན་མོ་ཅིག་བསགས་ཐུབ་པ་ནོག་དེ་བསགས་ཐུབ་ན་དེ་ཕན་ཐོགས་ཆེན་མོ་ཡིན་ནོག་པ། སོང་པ་ད་ནས། དམྱལ་བའི་ནང་ང་ང་དང་མགོ་ལག་པ་བཅད་བཅད་ཟེར་ན་ལག་པ་བཅད་དེ་ནོག་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་སེ་མགོ་ལག་པ་བཅད་ན་ལག་པ་བཅད་བཅད་པོ་གཅིག་པ་ཡིན་ནོག་ཡིན་ནའང་དམྱལ་བའི་ནང་ང་མགོ་ལག་པ་བཅད་བཅད་པོ་ང་དང་སྡུག་བསྔལ་མྱོང་བྱ་ཞིག་མེད་ནས་དེ་ག་ན་ཕན་ཐོགས་ཅིག་ཅང་ལེན་མ་ཐུབ་པ་ཡིན་ནོག་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་ནས་མགོ་དང་ལག་པ་ཀུན་བཅད་དེ་སྦྱིན་པ་བཏང་མཁན་པའི་ག་ནས་ཚོགས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་མཁན་ནུན་དེ་ནས་དུས་ཚོད་ང་དང་ལས་བཅོས་ན་ལོ་གཅིག་གཉིས་ཤིག་བཅོ་དགོས་ཤེས་ཟིན་ལས་ཀུན་ཉི་མ་གཅིག་གི་འགྲུབ་ཤ་མཁན་ཙོགས་ལ་བསྐལ་པ་མང་པོའི་བསགས་དགོས་ཤེས་ཟིན་བསོད་ནམས་ཀུན་ཨོ་དེ་ཙོགས་ཤིག་གི་སྣ་རེ་རེ་ག་ན་འགྲུབ་ཆ་ནོག་དེ་ཕན་ཐོགས་ཆེན་མོ་ཡོད་དོ། སོང་པ་སང་དེ་ཙོགས་ཤིག་གི་ལྕི་བ་དང་ཡང་བ་ཡང་ན་དོན་དག་ཆེན་མོ་འགྲུབ་ཅེས་དང་དོན་མེད་ལ་ཆ་ཅེས་གཉིས་ནི་དོན་དག་པོ་མ་ཤེས་པ་ཁྱེད་རང་འཇིགས་སེ་ཡིན་ནོག་ཟེར་རེ་ཨོ་དེ་ཞུས་སེ་ནོག་ད། འོན་ཏེ་རྐང་ལག་ལ་སོགས་པ་བཏང་དགོས་བདག་ནི་འཇིགས་ཞེ་ན་ཟེར་ན། ཨ་ནི་རྐང་པ་དང་ལག་པ་སྦྱིན་པ་བཏང་དགོས་ཟེར་བ་ང་འཇིགས་སེ་རག་ཟེར་ན། ལྕི་བ་ལྕི་དང་ཡང་བ་མ་བྱེད་པ་ཟེར་ནས་དོན་དག་ཆེན་མོ་བསྒྲུབ་བྱ་དང་དོན་དག་ཆུང་ཙེ་བསྒྲུབ་བྱ་ཟེར་གཉིས་ཁྱད་པར་ངོ་མ་ཆོད་ཧ་མ་གོ་བ་བརྟག་དཔྱད་མ་བྱས་པ་ཁྱེད་རང་འཇིགས་སེ་ཡིན་ནོག་ཅི་བ་ཟེར་ན་བསྐལ་པ་གྲངས་མེད་པའི་རིང་ལ་ང་དང་དེ་ནས་དམྱལ་བའི་ནང་ང་མགོ་ལག་པ་ཚང་མ་བཅད་དེ་ཨ་ནི་ཁྱེར་རྒྱག་ཨོ་སོག་ལེ་གཤགས་རྒྱག་ཟེར་ནོ་དང་ལན་གྲངས་དུ་མར་བཅད་པ་དང་དབུགས་དང་ཟེར་མྱང་བུ་ཆས་དུང་དེ་ཚོ་གྲི་ཚུགས་ང་དེ་གཟུགས་པོ་ལ་མྱང་བུ་ཆས་དེ་ཚོ་གི་རིགས་དང་ཨ་ནི་བསྲེག་དང་ཟེར་ན་མེ་སྲེག་ཆས་དེ་ནས་གཤགས་ཟེར་ན་སོག་ལེ་གི་གཤགས་ཆས་སི་རིགས་འབྱུང་རྒྱག་དེ་དེ་བཅོས་སེ་བྱང་ཆུབ་མ་ཐོབ་པ་ཡིན་ནོག་ད་དག་ས་བྱང་ཆུབ་སེམས་དཔའི་གི་བཟོད་པ་སེམས་བསྐྱེད་དེ་དེ་ནས་སེམས་ཅན་གཞན་མ་ཅིག་གི་དོན་དག་ལ་དེ་ཚོ་གི་དེ་ནས་མགོ་དང་ལག་པ་བཏང་ཡིན་ན་དེ་གི་བྱང་ཆུབ་ཐོབ་བྱ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་དེ་ནོག་ཞུས། ད་དེ་ནས་དེར་སྟེང་པོ་ན། བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཟུག་རྔུ་ཁོང་ལ་གནོད་བསལ་ཕྱིར། ལུས་རྨ་བཏོད་པའི་ཨ་ནི་སྡུག་བསྔལ་བཞིན་ཟེར་རེད། སོང་པ། བདག་གིས་ཟེར་ན་ད། དེ་ལ་ལྟོས་ནས་ད་བདག་གིས་ཟེར་ན་དེ་ལ་ལྟོས་ནས་ཟེར་ན་ད་ཅི་ཡིན་ནི་དམྱལ་བའི་ནང་ང་དེ་ནས་དེ་སོ་སོ་གི་སྡུག་བསྔལ་མྱོང་མཁན་པོ་ལ་ལྟོས་སེ། བདག་གིས་ཟེར་ན་ངས། ད་བྱང་ཆུབ་སྒྲུབ་པ་ཡི་ཟེར་ན་ད་ད་ཅི་དོན་དག་ཆེན་མོ་ཨ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ནི་ཐོབ་བྱ་ཞིག་གི་ཆེད་དུའམ་ཐོབ་བྱ་ཞིག་གི་དོན་དག་ལ་ཨ་ནི་སྡུག་བསྔལ་འདི་ནི་ཚོད་ཡོད་དེ་ཟེར། དེ་ཙོགས་ཤིག་གི་བྱང་ཆུབ་ཆེན་པོ་ཐོབ་བྱ་ཞིག་གི་ཨ་ནི་དོན་དག་ལ་སྡུག་བསྔལ་མྱོང་དགོས་ད་ང་དང་མགོ་ལག་པ་བཅད་དེ་དེ་ཙི་བའི་སྡུག་བསྔལ་དེ་ཚོ་ཡོད་ཡོད་ཀྱག་དེ་དེ་ཙོགས་ཤིག་གི་སྡུག་བསྔལ་པོ་ལ་ཚད་ཡོད་དེ་ནོག་ཁོ་དུས་ཚོད་ཡོད་དེ་ནོག་ཁོ་དུས་ཚོད་ཅིག་གི་ནང་ཚར་ཆ་ཡོད་དེ་ནོག་ཟེར། གའོ། ཨ་ནི། དཔེ་བཞག་ན། ཟུག་རྔུ་ཁོང་ལ་གནོད་བསལ་ཕྱིར། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། ང་དང་དཔེར་ན་ནད་ཁ་ཅིག་ག་ཨ་ནི། ང་དང་དེ་ནས་ཟུག་རྔུ་ཟེར་ན་ད་ཨ་ནི་ནད་དེ་ཟུག་གཟེར་ཙོགས་སོགས་ལ་ཞུ་ནོག་པ། དེ་ཙོགས་ཤིག་གི་ནད་དེ་ཟུག་གཟེར་ཆེན་མོ་ཁ་ཅིག་ང་དང་ཨ་ནི་མྱོང་ཡོད་ན་དེའོ་དེ་ནི་ཟུག་རྔུ་ཁོང་ལ་ཟེར་ཁོང་ཟེར་ན་ཁོང་དུ་ཞུགས་པ་ང་དང་མྱོང་སེ་ཡོད་མཁན་ཅིག་ལྷག་ཟེར་ན་ཨ་ནི་ལྷག་པར་བྱེད་པ་ཡང་ན་མེད་པར་བྱེད་བྱ་ཞིག་གི་དོན་དག་ལ་ཟེར་སོང་ད་ཁོང་ལ་གནོད་བསལ་ཕྱིར་དེ་ཙོགས་ཤིག་གི་དེ་ནི་ན་ཚ་བོ་ མེད་མཁན་བཅོ་ཅེས་ཀྱི་དོན་དག་ལ་གླུ་མ་ཨེ་ནི་བསྟོད་པའི་སྡུག་བསྔལ་སྦྱིན། ད་མདང་དེ་རིང་བཅོ་ན་ཨོ་པ་རེ་ཤན་བཅོ་ཅེས་ནང་དེ་ནས་ཁབ་བཏང་ཅེས་ནང་དེ་ལ་ཟེར་ར་ནོག་ད། བྱས་ན་ད་དག་ས་ང་དང་ད་ཨོ་པ་རེ་ཤན་དང་དེ་ཟུག་བཏང་ཙ་ན་པོ་མུ་སྨན་ཙོགས་བཏང་པ་ཙམ་པ་ད་མ་ཆ་ནོག་མ་ནི་གཞན་ཨེ་ནི་ཅིག་གྲོད་པ་ཅིག་གཤགས་ན་གྲི་ཞིག་ན་གཤགས་ན་ཙམ་ཅིག་ཟུར་མོ་ཡང་ཟུར་མོ་ཧྲན་ཏེ་ཡོད་དེ་ནོག་ད་དེ་ཙོགས་སི་གི་སྔན་མའི་ཁོ་བཅོ་ན་སྔན་མའི་ང་དེ་ཨེ་ནི་བོད་སྨན་ཡང་ན་ཨེ་ནི་ཨམ་ཆི་ངུ་ནི་བཅོ་ན་ཨེ་ནི་མེ་བཏང་ནོག་པ་ད། ཨོ་དེ་ཚོ་མེ་བཏང་ཙ་ན་དེ་མེ་བཏང་ཙ་ན་ཁོ་ཡང་ཚན་ཏེ་སྡུག་བསྔལ་ཡོད་ཀྱག་དེ་ཡིན་ན་ཡང་ན་ཚ་གཞན་མ་ཞིག་མེད་མཁན་ཆ་ཅེས་ཞིག་གི་ན་ཚ་ཆེན་མོ་ཞིག་དེ་ནི་མེད་མཁན་ཆ་ཅེས་ཞིག་གི་དོན་དག་ང་དང་མེ་བཏང་ཟིན་ནོག་པ། གསུམ་པ་ན་ཚ་ཆེན་མོ་ཞིག་འཇོམས་ཅེས་ཞིག་གི་དོན་དག་ན་ཚ་ཆུང་ཆུང་ཞིག་ང་དང་དེ་ནི་བཟོད་དགོས་འདུག་ག། འོ་ན་ཙོགས་ལ་ཨ་ནི་ང་དང་དོན་དག་ཆེན་མོ་ཞིག་དེ་ནི་སྒྲུབ་ཅེས་ཞིག་གི་དོན་དག་ལ་ཨ་ནི་སྡུག་བསྔལ་ཡང་ན་ན་ཚ་ཆུང་རིགས་ང་དང་དེ་ནི་བཟོད་ཐུབ་དགོས་ས་ནོག་བཟོད་དགོས་ས་ནོག་མོལ་ལེ་ནོག། དེ་ནས་སྨན་པ་ཀུན་ཀྱང་གསོ་དཔྱད་ཀྱིས། མི་བདེ་བ་ཡི་ནད་མེད་བྱེད། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་ངུ་བཟོད་མོལ་ལེ། ཨ་ནི་ད་སྨན་པ་ད་ཅི་ཞུ་མཁན་ཚོ་ལ་ད་འཇིག་རྟེན་ན་ཨམ་ཆི་ཨ་ནི་ཀུན་ཀྱང་ཟེར་ན་ད་མཁས་པ་དེ་ཚོ་ཀུན་ཀྱང་གསོ་དཔྱད་ཟེར་ན་ཁོང་གི་ཨམ་ཆི་ཨ་ནི་གཞུང་པོ་ལ་ཟེར་ནོག་པ་ད་གསོ་བ་རིག་པ། འོ་དེ་ཚོ་གི་དེ་ནི་གཞུང་ནང་ཅི་ཟེར་ཡོད་དེ་དང་མཐུན་པ་ད་ཁོ་རང་ཨོ་པ་རེ་ཤན་བཅོ་དགོས་ཤེས་ན་ཡང་ཨ་ནི་ཨིན་ཇེག་ཤན་བཏང་དགོས་ཤེས་ན་ཡང་ཡ་དེ་ཚོ་གི་རིགས་ཅི་བཅོ་དགོས་ཤེས་ན་དེ་སྔོན་ཨ་ནི་མི་བདེ་བ་ཡི་ནད་མེད་བྱེད། དེ་བཅོ་མཁན་པོ་དེ་ཁོ་རང་གི་ཨམ་ཆིའི་གཞུང་ནང་བཤད་མཁན་ནང་བཞིན་བཅོས་སེ་ང་དང་ང་དེ་ནི་ཅིག་སྐྱིད་པོ་མེད་མཁན་སྡུག་བསྔལ་ཡོད་མཁན་ནི་དེ་ནི་ན་ཚ་ཆུང་ངུ་ཡི་ནད་དེ་ཚོ་ཨ་ནི་མེད་པར་བཅོ་ནོག་མེད་མཁན་བཅོ་ནོག་ཟེར་ནོག་ད། མི་བདེ་བ་ཡི་ཨ་ནི་ནད་ཆེན་པོ་ཀུན་དེ་ནི་མེད་མཁན་བཅོ་ནོག་ཟེར། དེ་བས་སྡུག་བསྔལ་མང་པོ་དག། འོ་དེ་ཟུག་ཡིན་སོང་ཙང་ཨ་ནི་ང་དང་རང་གཞན་ནི་ད་བྱང་ཆུབ་སེམས་དཔའ་ཅིག་ཡིན་ན་རང་འཁོར་བ་ལ་འཁོར་བའི་གི་དེ་ནི་སྡུག་བསྔལ་གཞན་སེམས་ཅན་ཀུན་ཨ་ནི་འཁོར་བའི་ནང་མྱོང་བསྡད་མཁན་ནི་དེ་ནི་སྡུག་བསྔལ་མང་པོ་ཅིག་ཨ་ནི་དེ་བས་སྡུག་བསྔལ་མང་པོ་དག་གཞོམ་ཕྱིར་ཟེར་ན་གཞོམ་པ་ཟེར་ན་རྩ་བ་ནས་དེ་ནི་མེད་མཁན་ཆ་ཅེས་པོ་ལ་ཞུ་ནོག། རྩ་བ་ནས་དེ་ནི་མེད་མཁན་ཆ་ཅེས་ཞིག་གི་ཕྱིར་ཟེར་ན་དོན་དག་ག་དོན་དུ་ཨ་ནི་མི་བདེ་ཆུང་ངུ་བཟོད་པར་བྱ། ང་དང་ཅིག་ཙ་པིག་ཨ་ནི་ལག་པ་བཅད་དེ་ད་བཏང་ས་ན་སྡུག་བསྔལ་མྱོང་ཆ་རག་ཚ་ཆ་རག་ཟེར་མཁན་ནི་དེ་ནི་སྡུག་བསྔལ་ཆུང་ངུ་བོ་ང་དང་བཟོད་ཐུབ་དགོས་ས་ནོག་ཟེར། དོ་སྐྱོབ་ད་དེ་རིང་གི་དེ་ནས་ཤོ་ལོ་ཀ་གསུམ་བཞི་ཞིག་གི་ད་དོན་དག་པོ་མདོར་བསྡུས་ནས་ཞུ་ན། ང་བྱང་ཆུབ་ཀྱི་སེམས་བསྐྱེད་དེ་སངས་རྒྱས་ཀྱི་གོ་འཕང་ཨ་ནི་ཅིག་ཐོབ་ཅེས་ཁག་པོ་རག་ང་ཙོགས་སུ་ཉན་ཆ་མི་རག་ཟེར། ཅི་བ་ཉན་ཆ་མི་རག་ཟེར་དྲིས་ན་དེ་ནི་བྱང་ཆུབ་སེམས་དཔའ་འོ་ནི་རྐང་པ་དང་མགོ་དང་དེ་ཀུན་སྦྱིན་པ་བཏང་དགོས་ས་ནོག་ཟེར། དེ་ང་བཏང་ཐུབ་ཆ་མི་རག་ཟེར་ནས་བསམ་ན་དེ་ཟུག་གི་བསམ་བློ་ཡོད་ན་དེ་བསམ་བློ་བོ་བཏང་བཏང་མ་འགྲིག་ག་ཡིན་ནོག། དེ་བཏང་ཉན་ཆ་རག་བསམ་དགོས་ས་ནོག། ཅི་ཟེར་ན་དེ་བཏང་མཁན་པའི་ཀ་ནས་ཕན་ཐོགས་ཆེན་མོ་ཞིག་སྒྲུབ་ཆ་ཡོད་ཀྱག། ཅི་ཟེར་ན་ཨ་ནི་སྦྱིན་པ་བཏང་མཁན་པའི་ཀ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཆ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞིག་སྒྲུབ་ཐུབ་ཆ་ཡོད་ཀྱག། དེ་ནི་ཕན་ཐོགས་ཆེན་མོ་ཞིག་གི་སྒྲུབ་ཆ་ཞིག་གི་དོན་དག་ལ་ཨ་ནི་ང་དང་སྡུག་བསྔལ་ཆུང་ཆུང་རིགས་བཟོད་དགོས་ས་ནོག་ཟེར། ད་འོ་དེ་དཔེ་ལ་ང་དང་དམར་ཆ་དེ་ན་བཅོ་ཙ་ན་ཨ་ནི་སྡུག་བསྔལ་ཆེན་མོ་ཞིག་མེད་མཁན་བཅོ་ཅེས་ལ་ཨ་ནི་ཆུང་ངུ་རེ་བཟོད་དགོས་འདུག་ག། འོ་དེ་ཡིན་སོང་ཙང་དེ་ང་དང་བཟོད་དགོས་ས་ནོག། འོ་དེ་སྐྱོད་པ་སང་དེ་ནི་བྱང་ཆུབ་སྒྲུབ་པའི་གི་སྡུག་བསྔལ་འདི་ལ་ཨ་ནི་ཁོ་ང་དང་དག་ས་ཚུག་པ་འཁོར་བའི་ནང་ང་མ་ན་བསྐལ་པ་གྲངས་མེད་པ་མང་པོ་མྱོང་ངན་ཅིག་འཁོར་རིན་ཅིག་འདུག་ཀྱག་པ། དེ་ལ་ཚད་མེད་ཀྱག་གྲངས་ཀ་མེད་ཀྱག། ཡིན་ན་ཡང་བྱང་ཆུབ་སེམས་དཔའ་ཨ་ནི་དེ་ཟུག་གི་ལུས་སྦྱིན་པ་བཏང་ཅེས་པོ་ལ་ཁོ་ཟུར་མོ་ཡོང་ཅེས་ཀྱི་སྐབས་ཤིག་ཡོད་དེ་ནོག་མ་ནི་ཨ་ནི་བྱང་ཆུབ་སེམས་དཔའ་ཚང་མ་ལ་དེ་ཡོད་དེ་ནོག་ཟེར་ན་དེ་མེད་པ་ནོག། ད་དེ་ཀུན་ཨ་ནི་ཐོ་རས་དང་ཡི་ཡོག་ག་ཡོང་ཅེས་བྱས་ནས་དེ་ནི་ཚིག་པའི་ནང་འོ་དེ་ཡོད་དེ་ནོག། དེ་ནས་དེ་སྔོན་དང་དེ་ནས་ ཐོ་རེ་སི་ཁོའི་ནང་ཞུས་བཏང་ན་ཨ་ནི་འགྲིག་ཆ་ཡིན་ནོག། ཡ་དེ་ནས་དེ་རིང་ཡི་ག་མཚམས་བོར་རིན། དེ་ནས་ཚང་མ་ལ་འཇུ་ལེ།